རྒྱ་གར་རྒྱལ་ས་ལྡི་ལིར་གནས་བཞུགས་བུ་མོ་བསྟན་འཛིན་ཆོས་འཛོམས་ལགས་ནི་ད་ཆ་ལྡི་ལིར་རྟེན་གཞི་བྱས་པའི་Sporting Ethos Center ཞེས་ལུས་རྩལ་སྦྱོང་བརྡར་གྱི་བསྟི་གནས་ཁང་ནང་རྒྱ་གར་རྒྱལ་ཡོངས་ནང་རྩེད་མོ་རྩེ་མཁན་དང་། དེ་བཞིན་རྩེད་མོ་དང་ལུས་པོའི་འཕྲོད་བསྟེན་སྤྱི་ཡོངས་ལ་དོ་དབྱིངས་ཡོད་མཁན་ཚོར་ལུས་པོའི་སྦྱོང་བརྡར་གནང་མཁན་ཞིག་ཡིན་པ་རེད། Person is a football player playing another sport like basketball, it could help with the footwork, conditioning as well. So that's how playing multiple sport will complement the other sport or your main sport. ང་ཚོའི་ས་ལ་རྩེད་མོ་རྩེ་མཁན་སླེབས་མཁན་ལ་ཡོད་ན་སྤུ་གུ་ཆུང་ཆུང་ས་ལ་ལོ་9་10་བྱས་བྱས། ཨ་ནི་ཡ་སྒང་ལ་ལྟ་ན་ལོ་50་བྱེད་མཁན་དེ་འདྲས་བྱས་ནས་སླེབས་ཡོད་ར། ཨ་ནི་ད་ང་ཚོའི་ལས་ཀ་བྱེད་ས་དེ་གི་གཙོ་བོ་ག་རེ་བརྩི་ཡོད་ལབ་ན། ད་ཊེ་རེན་བྱེད་མཁན་ང་ཚོ་གསུམ་ཡོད་རེད། ང་ཚོ་གཅིག་པོ་མིན་པ་བྱས། དེ་མཉམ་པོ་ཨ་ནི་སི་པོར་ཊི་སི་ཕི་ཟི་ཡོ་ཐེ་ར་པི་སི་བྱས། ཨ་ནི་ཁ་ལག་སྒང་ལ་ཡིན་ནའི་རེད། ནིའུ་ཊི་རི་ཤ་ནི་སི་ཊི། སི་པོར་ཊི་སི་ནིའུ་ཊི་རི་ཤ་ནི་སི་ཊི། དམིགས་བསལ་རྩེད་མོ་རང་ག་ཅིག་ཁ་ལག་སྒང་ལ་འདི་བྱེད་མཁན་བྱས། ཨ་ནི་སི་པོར་ཊི་སི་ག་ཅིག་སི་པོར་ཊི་སི་སའི་ཀོ་ལོ་ཇི་སི་ཊི་ནས་ད་སེམས་པའི་ག་ཅིག་འདི་སྒང་ལ་བྱེད་མཁན་དེའི་གང་ཟག་ང་ཚོ་མཉམ་པོ་ལས་ཀ་བྱེད། དཔེ་ཆ་བཞག་ན་དང་པོ་རྩེད་མོ་རྩེ་མཁན་ཅིག་ང་ཚོ་རྩར་སླེབས་དུས་ཙམ་པ་ལ་ག་རེ་ཡོད་ལབ་ན། ང་ཚོས་དང་པོ་ཉིད་ནས་ཕི་ཟི་ཀལ་ཕིཊ་ནེ་སི་ཨེ་སེ་སི་མེན་ཊི་ལབ་ཅིག་བྱེད་ཀྱི་རེད། ད་ཁོང་ཚོ་གིས་ད་རྩལ་ལབ་ནའི་རེད། ནུས་པ་ག་རེ་འདུག་མི་འདུག་ཅིག་ལྟ་ཡ་ཅིག་ཡོད་ར། འོ་འདི་དང་པོ་རྨང་གཞི་ག་འདྲས་འདུག་ལྟ། ད་འདི་ནང་ལ་ད་ང་ཚོ་འདྲ་མི་འདྲ་ཡོད་རེད། མགྱོགས་ལོས་ལྟ་ཡ་འདི་བྱས། ཨ་ནི་ཨེ་ཇི་ལི་ཊི་ལབ་ན། ད་དཔེ་ཆ་བཞག་ན་ང་ཚོ་བྷ་སི་ཀེ་བོལ་རེ་རྩེ་གི་ཡོད་ན་ར། ད་ཁྱེད་རང་ང་རང་ཚོ་ཕྱོགས་ནས་ཕར་ཕྱོགས་སའིཌ་ལ་འགྲོ་ཡ་ཧ་ཅིག་བྷ་སི་ཀེ་བོལ་འདི་ཁྲིད་ཀྱི་ཁྲིད་ཀྱི་འགྲོ་ཡ་རྩིས་རྒྱག་འདོད་རེད། ཡིན་ནའི་ཕར་ཕྱོགས་སོང་ནས་ཧོབ་དེ་མེད་ལ་ཨེ་འདྲ་དཀའ་ངལ་ཅིག་སླེབས་པ་རེད་ཅེ་ན། ཁྱོད་རང་སྔོན་ནས་ཕྱོགས་གཅིག་ལ་འགྲོ་ཡ་ག་ཅིག་འཆར་གཞི་ཡོད་རེད་དེ། ཡིན་ནའི་ཕར་ཕྱོགས་སའིཌ་ནས་ཧོབ་དེ་མེད་སླེབས་དུས་ཙམ་པ་ལ་ད་ཀླད་པ་ནས་རི་ཨེག་ཤན་ག་འདྲས་བྱེད་འདུག་རི་ཨེག་ཤན་བྱེད་པ་ཙམ་མིན་པ་ཅིག་གཟུགས་པོ་གིས་འདི་ལ་དཔག་པའི་རི་ཨེག་བྱེད་ཐུབ་འདུག་མི་འདུག་ད་མགྱོགས་པོ་ཊརན་ག་ཚོད་མགྱོགས་པོ་མུབ་བྱེད་ཐུབ་འདུག་མི་འདུག་ཌའི་རེག་ཤན་ཅེན་ཇི་ག་འདྲས་བྱེད་ཐུབ་འདུག་མི་འདུག་ད་འདི་ལ་ཨེ་ཇི་ལི་ཊི་ལབ་ཀྱི་རེད། འདི་མཉམ་པོ་མང་པོ་ཡོད་རེད། མ་སལ་ག་ཅིག་ཤུགས་དང་སྟོབས་གཉིས་ཆ་ཁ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 ་ལྟ་ཡ་ཡོད་རེད། དེ་གི་ལྟ་ཡ་བྱས་ནི་ད་དབུགས་ཐག་རིང་ལོས་ལ་ནི་ད་དེ་ལས་དབྱེ་བ་ཁ་ཁ་ཡོད་ད་ཡོད་རེད། ཡིན་ནི་ད་དཔེ་དབུགས་ཐག་རིང་ལོས་ལྟ་ཡ་འགྲོ་ཅིག་ར་ཅིག་ནི་བེ་ནི་རེད། དེ་ནི་མང་པོ་ཡོད་རེད་ད། འདི་འོ་འདི་གའི་ལྟ་དང་པོ་ཉིད་ནས། ཨ་ནི་དེའི་རྗེས་ནས་ད་ཁོང་ཚོ་ག་འདྲས་གཞི་ག་འདྲས་ཅིག་འདུག་མི་འདུག་ད་འདི་ལ་དཔག་པའི་ང་ཚོ་ད་སྔོན་ནས་ངས་ཤོད་ན་ཞིག་ངའི་ལས་ཀ་བྱེད་མཁན་མཉམ་པོ་ང་མཉམ་པོ་ངའི་ལས་རོགས་དེ་གའི་གང་ཟག་ང་ཚོ་འཛོམས། ཨ་ནི་མི་ཊིང་འགྲོ་ཚོགས་ར་དེ་ལ་ང་ཚོས་ཨ་ནི་ངས་ང་ཚོའི་རྩེད་མོ་རྩེ་མཁན་དེ་གའི་ག་ཅིག་ཕ་མ་ཡིན་ནའི་རེད། ད་ག་དུས་ནས་ཕ་མ་དང་ཀོ་ཆི་གཉིས་ཆ་ཡོང་ཐུབ་ན་ཤོར་ཊརམ་གོལ་འགྲོ་ལབ་ནའི་རེད། ད་དུས་ཚོད་དཔེར་ན་ཆ་བཞག་ན་ཟླ་བ་གཉིས་གསུམ་ག་ཅིག་རིང་ག་ལ་ང་ཚོ་ག་རེ་ག་རེ་བྱེད་ཐུབ་ས་རེད་མ་རེད། ཨ་ནི་ཅིག་གོལ་འགྲོ་ཅིག་སེཊ་བྱེད་པ་ར་ཅིག་ནི་བྱེད་ཐུབ་ཡ་ཅིག་ཡང་ཨེ་འདྲ་མིན་པ་བྱས་བད་ཨན་རི་ཨ་ལི་སི་ཊིག་མིན་པ་བྱས་ཅིག་ད་བྱེད་ཐུབ་པ་ཅིག་ཨེ་འདྲ་ཡོང་ཡ་རོགས་ཅིག་ཨ་ནི་ཟླ་བ་གསུམ་ནང་ལོགས་ལ་ཨ་ནི་ང་ཚོ་འགོ་ནས་ཡང་ད་ལྟ་དེ་ཊེ་སི་ཊི་ཁ་ཤས་བྱེད་ཀྱི་རེད། ཧོ་ཡ་བསྐྱར་ཞིབ་བྱེད་ཧོ་རེད། འོ་དེ་བྱེད་ཀྱི་རེད། ཨ་ནི་གལ་སྲིད་ཡར་རྒྱས་འགྲོ་འདུག་མི་འདུག་ལྟ་ཡ་བྱེད། ཡར་རྒྱས་འགྲོ་མི་འདུག་ན་འདི་ག་ལ་མུ་མཐུད་ལས་ཀ་བྱེད་ཡ་བྱེད། འོ་དེ་འདྲའི་འགྲོ་ཅིག་ཆགས་བསྡད་ཡོད་རེད། རེད། ད་རྣམ་པ་ཚོས་ཀྱི་སྦྱོང་བརྡར་བསྟི་གནས་ཁང་འདི་ནང་ལ་རྩེད་མོ་རྩེ་མཁན་ག་འདྲའི་འགྲོ་ཅིག་ཡོང་གི་ཡོད་ན་ཅིག་ད་ཕལ་ཆེར་ཕལ་ཆེར་ཚང་མ་འགྲོ་ཅིག་ཡོད་རེད། ད་ང་ཚོ་སྤྱིར་བཏང་ནས་ཨེ་འདྲའི་རྩེད་མོ་རྩེ་དུས་རྩེད་མོ་རྩེ་མཁན་ལབ་དུས་ཙམ་པ་ལ། བྷ་སི་ཀེ་བོལ་གོལ་ཕ་ལབ་དུས་ཙམ་པ་ལ་མུབ་མེན་ཊི་ཞེ་དྲག་ཞེ་དྲག་ཡོད་མ་རེད། ས་ཆ་གཅིག་རང་ལ་བསྡད་བྱས་སུ་ཝིང་བྱས་བྱེད་དགོས་ཀྱི་རེད་ར། འདི་ལ་ཡིན་ནའི་བས་ནི་ང་ཚོ་ཊེ་ནིང་བྱས་མང་པོ་འགྲོ་ཡོད་རེད། ད་དེའི་ཏིས་འོ་དེ་གའི་ད་ཁ་ལོར་འདི་གོ་བརྡ་སྤྲད་གལ་ཆེན་པོ་རེད་བསམ་གྱི་འདུག་ངས། རེད་རེད་རེད། ཡིན་ནའི་ལས་ད་དེ་ལ་རྩེད་མོ་རྩེ་མཁན་ཡོད་མཁན་ཁོ་རང་ཚོ་རྒྱ་གར་རྒྱལ་ཡོངས་ནང་ལ་ཡང་རྩེད་མོ་རྩེ་མཁན་ཡིན་ན་ཡང་སློབ་གྲྭ་ཁག་ནང་རྩེད་མོ་རྩེ་ག་འདྲ་འགྲོ་བྱེད་ནི་དེ། ད་ཚང་མ་ཡོད་རེད། ད་ང་ཚོ་སློབ་གྲྭ་ནང་ལོགས་བྱས་ཨ་ནི་སི་ཊེ་ཊི་ཡིན་ནའི་རེད། ཨ་ནི་རྒྱ་གར་རྒྱལ་ཡོངས་ཡིན་ནའི་རེད། ཕྱི་རྒྱལ་ཁབ་ལ་རྩེ་མཁན་ཡོད་རེད། མི་མང་པོ་ཅིག་ཁ་ཤས་ནོར་འཁྲུལ་དེ་འདྲ་ཞིག་རེད། ཨ་ནི་ཞིག་ནི་རྒན་པ་ཡི་སྐད་ཆ་འདི་ཚང་མ་དང་ཁྱིམ་མི་ཚོ་མཉམ་པོ་མི་ཆུག་གཞི་རྩའི་ཆོས་འཛོམས་ལགས་ནས་འཕྲོད་བསྟེན་དང་འབྲེལ་མདུན་ལམ་འདི་ལྟ་བུ་བདམས་པ་ནི། རང་ཉིད་ཀྱི་ཨ་མ་ལགས་སྨན་ཞབས་པ་ཞིག་ཡིན་པས། དེ་འདྲའི་ཤུགས་རྐྱེན་དབང་གིས་བདམས་ཡིན་པ་གསུངས་སོང་། ཆུང་དུས་ནས་ང་རང་ཨ་མ་ལགས་སྨན་ཁང་ལ་ལས་ཀ་བྱས་དང་འདི་སྨན་ཁང་ལ་ལས་ཀ་བྱེད་མི་ལ་རོགས་པ་བྱས་དང་འདི་མཐོང་མཐོང་ཉིད་ཀྱིས་ད་ང་རང་ད་ཅིག་སྨན་ཁང་ཁ་ཅིག་ལའིན་ལ་ཡིན་ནའི་རེད། ཚན་རིག་ལའིན་འགྲོ་ཨེ་འདྲ་འགྲོ་ཅིག་ལ་འགྲོ་འདོད་ཡོད། ཨ་ནི་ང་རང་ཕལ་ཆེར་འཛིན་གྲྭ་དགུ་པ་ཟེར་ཡོད་དུས་ཙམ་པ་ལ་ང་ཕི་ཟི་ཡོ་ཐེ་ར་པི་ལ་ཆུ་ཚོད་སྒང་ལ་གོ་རྟོགས་ཐེབས་སོང་། འདི་དུས་ཙམ་པ་ལ་ང་དམིགས་བསལ་བོད་པའི་སྤྱི་ཚོགས་ནང་ལ་འདི་མེད་པ་བྱས་ཐེངས་དང་པོ་རུ་ཅིག་ང་རང་ཐེངས་མ་དང་པོ་རུ་ཅིག་གོ་མྱོང་བྱུང་སོང་། ཨ་ནི་འོ་དེ་ལ་ལྟ་ནས་ཨ་ནི་ང་རང་དམིགས་བསལ་གྱི་ད་ག་ལོ་དོ་སྣང་བྱུང་ང་ཡིན་ནི་རེད། འོ་དེ་ ཐེངས་མ་དང་པོ་དེ་དུས་གོ་མྱོང་བྱུང་སོང་། འདི་རྗེས་ནས་ད་འཛིན་གྲྭ་12ཐོན་བྱས་ཨ་ནི་མཐོ་སློབ་ལ་ལྟ་འདུག་བྱེད་དུས་ཙམ་པ་ལ། འདི་སྒང་ལ་ཕི་ཛི་ཡོ་ཐེ་ར་པི་སྒང་ལ་ནི་ད་མི་ལ་རོགས་པ་བྱས་ནི་རེད། ཨ་ནི་ནད་པ་འགྲོ་ལ་རོགས་པ་བྱས་འདྲ་བོ་ནི་རེད། འོ་དེ་འདྲའི་སྒང་ལ་སོང་སོང་། འདི་རྗེས་ནས་ད་ང་ལོ་རིམ་བཞི་པ་ལ་ཡོད་དུས་ཙམ་པ་ལ་ར། ང་ཚོ་ཧ་ཅི་མཐོ་སློབ་རང་ལ་ཀོར་སི་གསར་པ་ཅིག་སླེབས་རེད། འོ་དེ་དུས་ད་ཧ་ད་ངའི་མ་སི་ཊར་སི་བྱེད་བཞག་རྒྱུ་དེ་Exercise and Sports Science ལབ་དེ་ར། ཨ་ནི་དེ་དུས་ཙམ་པ་ལ་ང་གོ་སྐབས་དེ་ཡག་པོ་འགྲོ་ཞིག་སོང་སོང་། ཚོ་རྒྱ་གར་ལ་བི་ནི་ལྟ་བར་བཞིན་ནི་བི་ནི། ང་ཚོ་ཀོ་ལེཇ་དེ་ཕལ་ཆེར་དང་པོ་འགྲོ་བཞིན་གྱི་རེད། ཕལ་ཆེར་དང་པོ་གཉིས་པ་འགྲོ་བཞིན་ཨེ་འདྲ་འགྲོ་བཞིན་གྱི་རེད། ཨ་ནི་འོ་དེ་ད་ནི་ང་གོ་སྐབས་ཡག་པོ་འགྲོ་ཞིག་མཐོང་སོང་། སྤྱིར་བཏང་ནས་རྩེད་མོ་ལ་དགའ་བོ་ཡོད་པ་བྱས། ད་བོད་པའི་སྤྱི་ཚོགས་ནང་ལྟ་བ་ར་བྱས་ནི་རེད། ཨ་ནི་རྒྱ་གར་སྤྱི་ཚོགས་ལ་ནང་ལྟ་བ་ར་བྱས་ནི་རེད། ད་རྩེད་མོ་ག་ཅིག་གནས་སྟངས་རྩེད་མོ་རྩེ་མཁན་ཡིན་ནི་རེད། རྩེད་མོ་ག་ཅིག་གནས་སྟངས་ཡིན་ནི་རེད། རྩེད་མོ་རིགས་གང་བྱུང་མང་བྱུང་ཡོད་པ་ནང་བཞིན་ད་ཕྱི་རྒྱལ་ལུང་པ་ལ་ལྟ་དུས་ཙམ་པ་ལ་ཁོ་རང་ཚོ་ག་ཅིག་གནས་སྟངས་ཅིག་ཡོད་ར། ད་ད་ལྟ་རྩེད་མོ་རྩེ་སྟངས་ཡིན་ནི་རེད། ག་པ་ལ་སླེབས་ཡོད་ནི་རེད། འོ་འདི་ད་ཞེ་དྲག་གཅིག་པ་རུ་མེད་རྒྱུ་རུ་མཐོང་སོང་ར། ཨ་ནི་དེ་ག་འདི་སྒང་ལ་ད་ད་ལྟ་དམིགས་ཡུལ་གཞུག་མ་མ་འོངས་པ་ད་ལོ་ཁ་ཤས་ནང་ལ་ཡང་ང་དམིགས་ཡུལ་ཁ་ཤས་ཅིག་ཡོད། ད་ལྟ་ང་རང་ལྡི་ལི་ལ་ལས་ཀ་བྱེད་ཀྱི་རེད། ད་ངའི་ཧ་ཅི་ལས་ཀ་བྱས་དེ་གྲོང་ཁྱེར་ཅིག་ནང་ལ་གོ་སྐབས་ཡག་པོ་ཡོད་རེད། ད་དཔེར་ན་ཆ་བཞག་ན་ང་ཚོ་ཧི་མ་ཅལ་ར་ཅིག་ཡིན་ནི་རེད། ང་རང་སྤྱིར་བཏང་ནས་ཧི་མ་ཅལ་ལ་ལས་ཀ་བྱེད་འདོད་པ་ཡོད་དེ། ད་གྲོང་ཁྱེར་འགྲོ་ད་ལྡི་ལི་འགྲོ་ཡིན་ནི་རེད། སྦེང་ལོར་ཡིན་ནི་རེད། བོམ་བེ་པུ་ནེ་དེ་གས་ལ་ང་ཚོའི་ངའི་ལས་ཀ་བྱས་དེ་སྒང་ལ་གོ་སྐབས་ཡག་པོ་ཡོད་རེད་ར། ལགས་སོ། འོ་བྱས་ནས་ད་ཕལ་ཆེར་ལོ་གཉིས་གསུམ་ཞིག་ད་སོ་སོ་ཨེགས་པི་རི་ཡན་སི་ག་ཚོད་ཁྱེར་ཐུབ་ཐུབ་ཤེས། ཨ་ནི་འདི་རྗེས་ནས་ང་རང་དམིགས་ཡུལ་ནང་ད་བོད་པའི་ཅིག་TNSA་Tibetan National Sports Association། ཨ་ནི་འོ་དེ་མཉམ་པོ་སྔོན་མ་ལས་ཀ་བྱེད་མྱོང་ཡོད་དེ། ཨ་ནི་ད་ད་ལྟའི་ཆ་ལ་བོད་པའི་སྤྱི་ཚོགས་ནང་རྩེད་མོ་ལ་ལྟ་བ་ར་ཅིག་ཡིན་ནའི་བི་ནི། ད་རྐང་རྩེད་སྤོ་ལོ་དང་སིལ་བོལ་བྷ་སི་ཀེ་བོལ་ཡིན་ནའི་རེད། རྐང་རྩེད་སྤོ་ལོ་ཡིན་ནའི་རེད། འདི་གས་ལ་ཏིས་ཅིག་དོ་སྣང་མང་ང་འགྲོ་ཅིག་ཆགས་བསྡད་ཤག་ནི་བྷ་སི་ཀེ་བོལ་འདི་ཕལ་ཆེར་ལོ་གཉིས་གསུམ་ནང་ལ་འདི་བི་ནི་བྷ་སི་ཀེ་བོལ་འདི་བི་ནི་ཡར་སླེབས་དང་སླེབས་བཞིན་པ་འགྲོ་ཅིག་རེད་ཤག་ངའི་བསམ་པ་ལ་ད་ང་ཚོ་གལ་སྲིད་རྒྱ་གར་རང་ནང་ལ་ལྟ་བ་ར་ཅིག་ཡིན་ནའི་རེད། ད་དེང་སང་ཀྲི་ཀེཊ་ལ་རེད་ད་སྐད་གྲགས་ཚ་ཤོས་ཅིག་ཆགས་བསྡད་ཡོད་ར། ཡིན་ནའི་ད་དེང་སང་བེཌ་མིན་ཊོན་བྱས། རེ་ཀེཊ་སི་པོར་ཊི་ལབ་ཀྱི་རེད་ང་ཚོ། སི་ཀོ་ཤི་ཊེ་ནི་སི་ལབ་དེ་ཚོ་ད་ཡར་སླེབས་སླེབས་བཞིན་པ་རེད། དམིགས་བསལ་བེཌ་མིན་ཊོན་དང་སི་ཀོ་ཤི་གཉིས་ཤུགས་ཆེན་པོ་ཡར་སླེབས་བསྡད་ཡོད་ར། ད་ཡང་ང་ཚོ་བོད་པའི་སྤྱི་ཚོགས་ནང་ལྟ་བ་རེད་ཅེ་ན་ད་འདི་གས་ལ་འདི་ཞེ་དྲག་ཞེ་དྲག་ཤུགས་མེད་པ་བྱས་འདི་འདྲ་ཅིག་མཐོང་གི་འདུག་སློབ་གྲྭ་ལ་ལྟ་བ་ར་ཅིག་ནས་དེ་ད་ཕལ་ཆེར་ད་འོ་འདི་སོང་ཙང་ད་ངས་གལ་སྲིད་ལས་ཀ་བྱས་ར་ཁོང་ཚོ་མཉམ་པོ་ལས་ཀ་བྱས་གོ་སྐབས་ཡོད་ར་ཅིག་ནས་ཨ་ནི་འདི་གའི་སྒང་ལ་དམིགས་བསལ་ད་ཅིག་ཡ་ཤུགས་རྒྱབ་པ་འདྲ་ཅིག་ནས་རེད། འོ་དེ་འདྲ་འདྲ་བྱས་ཨ་ནི། འདི་མིན་པ་བྱས་བོད་པའི་སྤྱི་ཚོགས་ནང་ལ་ད་འདི་མིན་པ་བྱས་ཨ་ནི་རྒྱ་གར་སྤྱི་ཚོགས་ནང་ལ་ལྟ་བ་རེད་ཅེ་ན་ང་ཧི་མ་ཅལ་མངའ་སྡེ་མཉམ་པོ་མངའ་སྡེ་ཁ་ཅིག་ད་སི་པོར་ཊི་ཁ་ཅིག་ཁོང་ཚོ་འདི་མཉམ་པོ་ལས་ཀ་བྱས་ཁ་ཅིག་དམིགས་ཡུལ་ཡོད། ཁ་ཅིག་ན་ད་ང་ཚོ་བོད་པ་མི་འདི་གས་ཡིན་ནའི་རེད། ཨ་ནི་ད་ས་ཆ་མཐོ་ས་ལ་བསྡད་མཁན་རི་མཐོ་ས་དུ་མ་བསྡད་མཁན་འདི་གས་ལྟ་ན་ལྟ་བ་ར་ཅིག་ན་ད། ཚན་རིག་པ་དེ་གིས་སློབ་སྦྱོང་བྱེད་མང་པོ་བྱས་བཞག་ནས་ག་རེ་ལབ་ཡོད་ལབ་ན། ཡར་མཐོ་ས་ལ་བསྡད་མཁན་དེ་ཚོ་ལ་ད་སྤྱིར་བཏང་ནས་ནུས་པ་physical capabilities ལབ་ཡོད་ད། ད་ང་ཚོ་ནུས་པ་དེ་རྦད་མི་ས་དམའ་ས་ལ་ད་ལྷོ་ཕྱོགས་དེ་ནས་མར་བསྡད་མཁན་ལས་ཡག་ག་ཡོད་ལབ་ནས། འོ་དེ་བྱས་ནས་ང་ཚོ་ལ་དྭགས་ཕྱོགས་དེ་ནས་མར་བསྡད་མཁན་དང་ཨ་ནི་དམག་མི་དང་དེ་གས་ལ་དེ་གས་སྒང་ལ་སློབ་སྦྱོང་མང་པོ་བྱས་བཞག་རྒྱུ་ཡོད་རེད་ད། དཔེར་ན་ཆ་བཞག་ར་བྱས་ན་ང་ཚོ་བོད་པ་དང་ང་ཧི་མ་ཅལ་ལ་བསྡད་མཁན་དེ་གས་མི་དེ་གས་ལ་ནུས་པ་ཡོད་པ་བྱས། ཡིན་ནའི་ད་ཁོང་ཚོ་གི་གོ་སྐབས་མེད་པ་བྱས། འདི་སྒང་ལ་ནོ་ལེཇ་མེད་པ་བྱས། ད་ནོ་ལེཇ་དེ་ག་ཚོད་ང་རང་ངོས་ནས་ད་ཝོག་ཤོབ་འདྲ་བོ་བྱས་ཡིན་ནའི་རེད། ད་གལ་སྲིད་ལས་འགུལ་སྤེལ་འདྲ་བོ་ཡིན་ནའི་རེད། དེ་འདྲ་བྱས་ནས་འོ་དེ་ཚུར་ཨ་ནི་གོ་རྟོགས་སྤེལ་གི་གོ་རྟོགས་སྤེལ་ག་ཅིག་ཡོང་དེ་དམིགས་ཡུལ་འདྲ་བོ་ཡོད། ལགས་སེ། ཨ་ནི་ཆོས་འཛོམས་ལགས་ད་འདི་བཀའ་འདྲི་ཞུ་གི་ཡིན། ད་ཁྱེད་རང་གིས་ད་ལྟ་ད་རྩེད་མོའི་གི་ཐོག་ལ་དུ་སྦྱོང་བརྡར་བྱེད་ཡ་ད་དེ་གས་ད་མདུན་ལམ་འདིའི་ཐོག་ལ་ཅིག་གི་ང་ཚོ་བོད་པའི་སྤྱི་ཚོགས་ནང་མཚོན་པ་ཡིན་ད་ཉུང་ཤས་མ་ཞུ་མ་རོ། འདི་ཡོང་མ་ཐུབ་ཀྱི་ཆོས་འཛོམས་ལགས་ཁྱེད་རང་ངོས་ནས་རྒྱུ་མཚན་ག་བ་འདྲ་ཞིག་ཐུག་རེད་དགོངས་ཀྱི་འདུག་འདི་ད་ངས་སློབ་གྲྭ་ལ་ད་ང་ཚོ་སྤྱིར་བཏང་ནས་ཀའུན་སི་ལིང་ལབ་ཡ་འདྲ་བོ་ཅིག་ཡོད་ནི་རེད། ང་ཚོ་འོ་དེ་དུས་ཙམ་པ་ནས་ད་ང་ཡི་སྤྱིར་བཏང་ནས་ངའི་བེ་ཆི་ལར་སློབ་སྦྱོང་བྱས་དེ་ཕྱི་བཅོས་སྒང་ལ་ཕི་ཛི་ཡོ་ཐེ་ར་པི་སྒང་ལ་བྱས་དེ་མིན་ནས་ཨེ་འདྲ་ང་རང་ཧ་གོ་སོང་མ་གཞི་དེ་འདྲའི་སྒང་ནས་ཡར་ལབ་བཞག་རྒྱུ་འདྲ་བོ་ཅིག་ད་མེད་མ་རེད་ར། ད་དེང་སང་དུས་ཚོད་ལ་ད་ཨིན་ཊར་ནེཊ་དེ་ད་དེ་ཚང་མ་ལ་ཡོད་པ་འདྲ་བོ་ཞིག་རེད། མ་གཞི་ད་ང་ཚོ་དུས་ཚོད་སྐབས་ལ་ ད་འདི་སྒང་ནས་གལ་སྲིད་ཀའུན་སི་ལིང་འདུག་སློབ་སྟོན་བྱེད་མཁན་མེད་ན་གཞན་པ་ཧ་མ་གོ་བའི་གནས་སྟངས་ཤིག་ཆགས་ཀྱི་རེད་བ། ལགས་སེ། ད་ཁྱེད་རང་མཚོན་པ་ཡིན་ན་བོད་པའི་སློབ་གྲྭ་ལ་འགྲིམ་ཡོང་མཁན་ཆགས་ཡོད་རེད། ཨ་ནི་ཁྱེད་རང་གིས་འདི་གོང་ལ་གསུངས་སོང་། ང་རང་ཚོ་བོད་པའི་སྤྱི་ཚོགས་ནང་རྩ་བའི་གི་འདི་མདུན་ལམ་འདི་གའི་ཐོག་ལ་ཅིག་གོ་རྟོགས་ཞན་པའི་དབང་གིས་འདུག་ཅིག་ཡར་སླེབས་མ་ཐུབ་ཡོང་གི་འདུག་ཟེར་བ། ད་གཞི་རྩའི་གི་སློབ་གྲྭ་ཁག་ནང་ལོགས་ལ་ཁྱེད་རང་གིས་མདུན་ལམ་འདི་ལྟ་བུ་འདེམས་སྒྲུག་གནང་ཡ་ལ་མཐུན་རྐྱེན་ཆ་ནས་ཞུ་རོགས། ད་མ་འདང་བའི་ཆ་འདྲ་ཅིག་ག་རེ་གཟིགས་ཀྱི་འདུག་ཁྱེད་རང་ནས། མཐུན་རྐྱེན་ལབ་ན་མཐུན་རྐྱེན་མ་འདང་བ་འདྲ་ཅིག་ད་རེད་བསམ་གྱི་མི་འདུག་ད་སྒང་ནས་ས་རྒྱ་གར་ནང་ལ་ཀོར་སེ་ག་རེ་ཡོད་མེད་གང་ཟག་མང་པོ་མང་པོ་ཅིག་ཡོད་རེད། ད་རིགས་འདྲ་མི་འདྲ་ཡོད་རེད། ནི་ད་འདི་ག་རེ་ག་རེ་ཡོད་མེད་ཧ་མ་གོ་བའི་འདྲ་ཅིག་རྐྱེན་འདྲ་ཅིག་མཐོང་གི་འདུག་ཆ་རྐྱེན་མེད་པའི་རྐྱེན་གྱིས་འདི་འདྲ་ཅིག་རེད་ད་བསམ་གྱི་མི་འདུག་འདི་ཐོག་ལ་ཡར་རྒྱས་གཏང་དགོས་ཡ་ག་རེ་གཟིགས་ཀྱི་འདུག་ཡར་རྒྱས་བཏང་ད་ད་ཁོང་ཚོའི་ནོ་ལེཇ་དེ་གས་འདུག་ད་དེང་སང་རྒྱ་གར་ནང་ལ་ཡིན་ནའི་རེད། ད་ཕྱི་རྒྱལ་ནང་ལ་ད་ག་རེ་ག་རེ་གསར་པ་ག་རེ་ག་རེ་སླེབས་འདུག་འོ་དེ་མཉམ་པོ་ཨབ་ཌེཊ་བྱེད་ཀྱི་བྱེད་ཀྱི་བྱས་བྱས་ནོ་ལེཇ་ཡིན་ནའི་རེད། ད་ཀོར་སེ་གསར་པ་ག་རེ་ག་རེ་སླེབས་འདུག་འོ་དེ་གས་ཨོབ་ཤན་ཏིས་མང་རུ་བཏང་ཡ་བྱས། སློབ་གྲྭ་ནང་ལ་ད་ང་ཚོ་ལབ་དུས་ཙམ་པ་ལ་ད་ཁྱོད་རང་སློབ་གྲྭ་ཐོན་ཚར་ནས་འདི་འདི་འདི་ཡོད་རེད་ལབ་དུས་ཙམ་པ་ལ་ཏིས་འདི་འདི་འདི་གཅིག་པོ་མིན་པ་བྱས་གང་མང་མང་སྤྲད། དཔེར་ཆ་བཞག་ན་ད་ཕྱི་རྒྱལ་ཁག་འདུག་བ་ལས་སི་ཀོ་ལར་ཤིབ་བཏང་ཡ་རུ་འདི་ཡོད་རེད་ར། འོ་དེ་ནང་ལས་དུ་སྟ་ར་དེ་ན་ཡང་ཁ་ཤས་ཁ་ཤས་ཅིག་མ་ཤི་མེད་རྒྱུ་རུ་ཅིག་ལི་མི་ཊེཌ་རུ་ཞིག་མཐོང་འདུག་ཁྱེད་རང་སློབ་གྲྭ་ལ་ཡོད་པའི་སྐབས་སུ་ཁྱེད་རང་གི་མདུན་ལམ་འདི་ལྟ་བུ་ལ་སློབ་གྲྭ་ནང་ལོགས་ལ་མཐུན་རྐྱེན་ག་འདྲ་ཞིག་ཡོད་རེད། ང་ཚོ་ཕལ་ཆེར་འཛིན་གྲྭ་11་12་ང་ཨ་བ་ཊི་སི་ཡིན་རེད་ར། དེ་དུས་ང་ཚོ་ཀའུན་སི་ལར་རྒན་ལགས་ཀའུན་སི་ལར་རྒན་ཆུང་ཚང་ལ་ཡོད་རེད་ར། ཨ་ནི་ཁོང་གིས་ང་ཚོ་བདུན་ཕྲག་བདུན་ཕྲག་ཕལ་ཆེར་བདུན་ཕྲག་བདུན་ཕྲག་ར་འཛིན་གྲྭ་གཅིག་གཅིག་ཏུ་ཚོགས་ར། ལགས་སེ། འཛིན་གྲྭ་གཅིག་གཉིས་ཡོད་ཀྱི་རེད། ང་དྲན་པ་ཞེ་དྲག་མི་འདུག་ཡིན་ཏེ། ད་འོ་དེ་ནང་ལ་ཨ་ནི་ད་ཀོ་ལེཇ་ལ་འགྲོ་སྟངས་ཡིན་ནའི་རེད། ད་ཀོ་ལེཇ་ལ་འགྲོ་དུས་ད་སི་ཅུ་ཨེ་ཤན་ག་འདྲ་ག་འདྲ་ཡོང་སྲིད་པ་རེད་མ་སྲིད་པ་རེད་དེ་འདྲའི་འགྲོ་སྟངས། ཨ་ནི་ད་ཀོར་སི་སློབ་སྦྱོང་བྱས་ནའི་རེད། སློབ་སྦྱོང་བྱས་ལ་ག་རེ་ག་རེ་ད་ཡོད་མེད་དེ་གའི་འགྲེལ་བཤད་སྐྱོན་ཡ་འགྲོ་སྟངས་དེ་འདྲ་རུ་རེད། ལགས་སེ། ཨ་ནི་ད་ཆུང་ཆུང་ལ་འདི་ག་འདྲ་ཞུ་གི་ཡིན། ད་དེ་འདྲ་ང་ཚོའི་གི་རྩ་བའི་གི་ད་སྤྱི་ཚོགས་ནང་ལོགས་ལ་ཅིག་གི་ཁག་ཅིག་རྩེད་མོ་དེ་ལ་དོ་སྣང་ཤུགས་ཆེ་དེ་འདྲ་བྱེད་མཁན་དེ་ད་རྩེད་མོ་ཞེ་དྲག་རྩེ་ཡོད་མ་སློབ་སྦྱོང་སྦྱང་དགོས་རེད་ལབ་དེ་འདྲ་གསུངས་བསྡད་ཀྱི་ཡོད་རེད་བ། སོང་ཙང་ཅིག་ཁྱེད་རང་གི་ད་མདུན་ལམ་འདི་ལྟ་དུས་ཁྱེད་རང་གི་ངོ་ཤེས་ཡིན་ན་རེད། ད་སྤྱི་ཚོགས་ནས་ཁྱེད་རང་ལ་ཅིག་གཟིགས་ཕྱོགས་ཞུ་རོགས། ལྟ་སྟངས་འདི་ག་འདྲ་འདྲ་བོ་ཞིག་མཐོང་འདུག་ད་ང་ཚོ་ལ་བོད་པའི་སྤྱི་ཚོགས་ནང་ལ་ཁྱེད་ཤོད་ནང་བཞིན་ད་རྩེད་མོའི་སྒང་ལ་དོ་སྣང་ཞེ་དྲག་ཞེ་དྲག་མེད་མི་ཤེས། ང་དཔེར་ཆ་བཞག་ན་ང་རང་རང་གླེང་བ་རེ་བྱས་ནས་རེད། སློབ་གྲྭ་ནང་ལ་ཡོད་དུས་རྩེད་མོ་རྩེ་དགའ་བོ་ད་ཡོད་ཡིན་ནའི་རྩེད་མོ་ཞེ་དྲག་ཞེ་དྲག་རྩེ་གི་མེད་ད། དཔེར་ཆ་བཞག་ན་བྷ་སི་ཀེ་བོལ་འདི་ང་ཕལ་ཆེར་འཛིན་གྲྭ་དགུ་པ་10་པ་རང་ལ་ད་ག་རང་ལ་ཡ་བྷ་སི་ཀེ་བོལ་དགའ་བོ་འགྲོ་ཅིག་རྩེ་ལ་དགའ་བོ་འགྲོ་ཆགས་སོང་ར། ཡིན་ནའི་ད་ཀོ་སློབ་གྲྭ་ལ་ཡོད་དུས་ཙམ་པ་ལ་ད་གོ་སྐབས་ལ་ནི་རེད། ད་འདི་འགྲོ་ཞུ་ཞུ་རྩེ་ཞེ་དྲག་རག་མ་སོང་ར། ཨ་ནི་ཀོ་ལེཇ་ལ་སླེབས་དུས་ཙམ་པ་ལ་ད་བྷ་སི་ཀེ་བོལ་ད་དེ་དུས་ང་རང་བྷ་སི་ཀེ་བོལ་ལ་དབྱིངས་སླེབས་པ་རེད་མ་གཞི་གཞན་པ་ངེད་ཀྱིས་ཞུ་ཞུ་ང་རང་ངོས་ནས་ཊ་རའི་བྱས་ནས་བྱས་ཡོད་མ་རེད། རྩེད་མོ་གཞན་པ་དེ་གས་ལ། ལགས་སེ་ལགས་སེ། ཕུཊ་བོལ་རེ་བྱས་ནས་ང་འཛིན་གྲྭ་11་12་སླེབས་དུས་ཕུཊ་བོལ་རྩེ་ཡ་འགོ་བཙུགས་ཡོད་ར་སློབ་གྲྭ་ནས། ཡིན་ནའི་ཡང་ཕལ་ཆེར་དེ་དུས་ཙམ་པ་ལ་བུ་མོའི་ཁ་ཅིག་ཕུཊ་བོལ་ལ་དེ་སླེབས་བཞིན་པ་འགྲོ་གི་རེད། ད་དེང་སང་བུ་མོ་ཕུཊ་བོལ་ང་ཚོ་བུ་མོའི་ཕུཊ་བོལ་ནེ་ཤ་ནལ་ཊིམ་དེ་ནས་ཡོད་རེད་ར། ད་འོན་འདི་རུ་འོན་འདི་མིན་པ་བྱས་ད་ཨ་ནི་ང་མཐོ་སློབ་ལ་སླེབས་དུས་ཙམ་པ་ལ་འཛིན་གྲྭ་12་ཐོན་མཐོ་སློབ་སླེབས་དུས་ཙམ་པ་ལ་འདུག་སླེབས་པ་ད་གསར་པ་སླེབས་ཀྱི་རེད་ཅིག་ཁ་ཅིག་ན་ང་ཚོ་ཀོ་ལེཇ་རང་ལ་ཨིན་ཌོར་སི་པོར་ཊི་སི་ཀོམ་པི་ལེག་སི་ཅིག་ཡོད་རེད། ད་ཚང་མ་ཚང་ཡོད་འདུག་པུལ་ཡོད་རྒྱུ་བྱས་ཇིམ་ཡོད་ནའི་རེད། ཨ་ནི་རྩེད་མོ་རྩེ་ས་བྷ་སི་ཀེ་བོལ་རྩེ་ས་ཕུཊ་བོལ་རྩེ་ས་ཚང་མ་ཚང་བསྡད་རྒྱུ་ཅིག་ཡོད་རེད་ར། རྒྱ་གར་སྤྱི་ཚོགས་ནང་སླེབས་དུས་ཙམ་པ་ལ་གཞི་ནས་ཕོ་མོ་འདྲ་མཉམ་འདྲ་བོ་བྱས་ནས་རྩེད་མོ་ག་རེ་ཡིན་ནའི་རེད། བྷ་སི་ཀེ་བོལ་ལབ་ན་དཔེར་ཆ་བཞག་ན་ཕུཊ་བོལ་ལབ་ན་བུ་ག་ཅིག་རྩེད་མོ་རང་རེད་མེད་ནི་དེ་འདྲ་མིན་པ་བྱས། ཚང་མ་སོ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 ་ད་འདྲ་མཉམ་བྱས་ནས་རྩེ་ཡི་ར་རྩེད་མོ་གང་ཟག་དེ་འདུག་ལྟ་ནས་ང་རང་ཡང་ང་རང་ངོས་ནས་བྱས་ནས་རྩེད་མོ་ཕལ་ཆེར་རྩེད་མོ་ཚང་མ་འགྲོ་རྩེ་ཡིན། དེ་དུས་སྐབས་དེ་ད་དེ་དུས་ནས་རྩེ་འགོ་བཙུགས་པ། ད་ཀོ་ལེཇ་སླེབས་ནས་གཞི་ནས་རྩེ་འགོ་བཙུགས་ཡིན་པ། ང་རྩེད་མོ་ཚང་མ་འགྲོ་རྩེ་འགོ་བཙུགས་ཡིན་ན། ཁྱེད་སྤྱི་ཚོགས་ནས་ཁྱེད་རང་ཅིག་ལྟ་སྟངས་འགྲོ་ག་འདྲ་འགྲོ་ཞིག་འདུག་ད། དངོས་གནས་ལབ་རེ་བྱས་ན་ད་ངེད་ཀྱི་ངའི་ལས་ཀ་དེ་ད་ང་Strength and Conditioning Specialist ལབ་ཀྱི་རེད། ཨ་ནི་འདི་ལབ་དུས་ཙམ་པ་ལ་ད་ཁོང་ཚོ་མགོ་ཡང་ཚོས་མ་སྤྱིར་བཏང་མགོ་ཚོས་ཡ་བྱས་ནས་མགོ་མ་ཚོས་ཡ་དེ་ང་ཨན་ཌར་སི་ཊེན་ཌི་བྱས་ནས་བྱེད་འདུག་ཁ་ན་ན་ཁོང་ཚོ་ལ་ད་འདི་སྐོར་ག་རེ་ཡིན་ག་རེ་ཡིན་མགོ་ཡང་ཚོས་མ་རེད། ད་དེ་འགྲེལ་བཤད་རྒྱག་འགྲོ་བྱེད་དུས་ཨ་ནི་ཨོ་འདི་ཐེངས་མ་དང་པོ་གོ་སོང་། ཡིན་ནའི་ཊེ་ནར་ལ་ཕི་ཛི་ཀལ་ཊེ་ནར་ལ་ད་ཡོད་ཡོད་པ་རེད། ཡིན་ནའི་ད་དམིགས་བསལ་རྩེད་མོ་རྩེ་མཁན་མཉམ་པོ་ལས་ཀ་བྱེད་མཁན་ཅིག་རེད་ལབ་དུས་ཙམ་པ་ལ། ཁོང་ཚོས་ཀྱི་ཨོ་དེ་ཡག་པོ་ཞིག་མཐོང་གི་འདུག་འགྲོ་ད་དམིགས་བསལ་ཁོ་ད་ལྟ་བར་དུ་གོ་མ་སོང་ལབ་མཁན་ཡིན་འདུག་ཀྱང་ཉན་འགྲོ་ཅི་རེད་ཤི་ར། མང་པོ་ཅིག་གིས་ག་རེ་མཉམ་པོ་གོ་ནོར་དེ་ལབ་ན། Physical Education ལབ་ནས་སློབ་སྦྱོང་བྱས་ཤི་ཏོ། B.Ed ལབ་ནས། Bachelor of Physical Education ལབ། འདི་མཉམ་པོ་དེ་གོ་ནོར་མང་པོ་ཐེབས་ཀྱི་འདུག་ཆོས་འཛོམས་ལགས་ད་འདི་ཅིག་ཞུ་གི་ཡིན། ད་ཁྱེད་རང་གིས་གསུངས་སོང་སློབ་གྲྭ་ནང་མཚོན་པ་ཡིན་ན་རྩེད་མོའི་གི་སྐབས་རེ་རྩེད་མོ་རྩེ་མ་ཐུབ་ཡས་དེ་རྩེད་མོའི་གི་གོ་སྐབས་མ་རག་པའི་རྐྱེན་གྱིས་འདུག་ཆགས་ཡོད་འདུག་གསུངས་སོང་ར། གཞི་རྩའི་གི་སློབ་གྲྭ་ནང་ལོགས་ལ་ཅིག་བུ་དང་བུ་མོ་ལ་ཅིག་གི་རྩེད་མོའི་གི་གོ་སྐབས་ག་འདྲ་འདྲ་བོ་ཞིག་ཡོད་རེད་སྔོན་མ། ད་ང་ད་ཕལ་ཆེར་2008ལ་འཛིན་གྲྭ་10པ་ཐོན་ཡིན་ར། 2010ལ་འཛིན་གྲྭ་12ཐོན་ཡིན། ད་དེ་དུས་དམིགས་བསལ་དེ་འདྲའི་བུ་དང་བུ་མོ་ལ་differentiate བྱས་འགྲོ་ད་ཡོད་མ་རེད་དེ། ད་སོ་སོ་ང་ཚོ་ཀླད་པ་ནང་ལ་ད་ག་ལབ་དགོས་རེད། བུ་མོ་དེ་ཚོ་ཡིན་ནའི་རེད་ཅི་རེད། སོ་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 ངོས་ནས་ད་ཅིག་དཀའ་ཡ་འགྲོ་བརྗོད་ར། ད་རྩེད་མོ་དཔེར་ན་ཆ་བཞག་ན་ད་ང་ཚོ་མང་ཆེ་ང་ནི་basketball རྩེ་གི་འགྲོ་དྲན་པ་འགྲོ་ཞུས་འདུག་ར། བུ་མོ་ཆུང་ཆུང་སྐབས་སུ་basketball རྩེ་ཡ་འགྲོ་དང་ནི་racket དེ་shoes བྱས་འགྲོ་ད་skipping རྩེ་གི་དེ་འདྲ་འགྲོ་དྲན་པ་འགྲོ་ཞུས་འདུག་ར། ཡིན་ནའི་ད་ཨེ་འདྲ་མ་རེད་ཀི། སློབ་གྲྭ་ནས་ཀི་ཁྱོད་རང་ཚོ་འདི་རྩེ་ག་རྒྱུགས། ཁྱོད་རང་ཚོ་འདི་རྩེ་ག་རྒྱུགས་ལབ་ཀྱི་མ་རེད། ད་ག་རེ་བྱེད་ནས་བྱེད་མཚམས་མཚམས་ད་དུས་ཚོད་གཅིག་ལ་འདི་རྩེ་འདི་རྩེ་ལབ་ཀྱི་ཡོད་རེད། ཡིན་ནའི་ཨེ་འདྲ་མིན་པ་བྱས་restrict བྱེད་རྒྱུ་དེ་འདྲ་མིན་པ་བྱས་ད་སོ་སོའི་ངོས་ནས་བཀག་བཞག་རྒྱུ་རེད་ཅེས་ཕལ་ཆེར་ཕལ་ཆེར་འོ་དེ་འདྲ་རུ་ཞིག་རེད་བསམ་གྱི་འདུག་ལགས་སེ། ཨ་ནི་ཁྱེད་རང་ད་རྒྱ་གར་གྱི་སྤྱི་ཚོགས་ནང་ད་དུ་ཕྱག་ལས་གནང་ནས་བཞུགས་འདུག་ར། སོང་ཙང་ཁོ་རང་ཚོ་གིས་ཁྱེད་རང་ལ་ཡང་ཅིག་གཟིགས་སྟངས་ཞུ་ར་དེ་ག་འདྲ་འགྲོ་ཞིག་འདུག་ང་ཚོ་athlete ལབ་ནས་རེད། རྩེད་མོ་རྩེ་མཁན་ད་ལོ་གང་བྱུང་མང་བྱུང་མཉམ་པོ་ལས་ཀ་བྱེད་དགོས་རེད་ར། ལགས་སེ། ཕྲུ་གུ་ཆུང་བ་དེ་གས་ཡིན་ན་serious ཞེ་དྲག་ཞེ་དྲག་ལེན་གྱི་མ་རེད། ཡིན་ནའི་ལོ་རྒན་པ་དེ་ཚོ་ད་ང་ཚོ་ལོ་15་16ཡོད་མཁན་བྱས། ཨ་ནི་ཡང་མིན་ན་ད་ཡ་མཐོ་ས་ལ་རྩེད་མོ་རྩེ་མཁན་དེ་གས་ཡིན་ན་ཨ་ནི་ཏིས་ཅིག་གུས་ཞབས་བྱས་ནས་རེད་དེ། ཨ་ནི་རྩེ་ཡས་འགྲོ་ཅིག་ནས་རེད་དེ་མང་ང་འགྲོ་ཅིག་ཡོད་ར། ཆོས་འཛོམས་ལགས་ད་འདི་ག་འདྲ་ཞུ་ཡི། ཁྱེད་རང་གིས་ད་ཁྱེད་རང་དུས་ཅིག་ད་ཆེད་ལས་པའི་ངོ་བོ་དོན་དུ་ཕྱག་ལས་གནང་འདུག་ར། སོང་ཙང་གཞི་རྩའི་གི་རྩེད་མོའི་གི་མདུན་ལམ་ཐོག་ལ་ཡོད་ར། སྤྱིར་བཏང་ནས་གདམ་ག་གཞན་ག་རེ་ག་རེ་འདྲ་ཞིག་ཡོད་ར། ད་ལྟ་ངའི་སློབ་སྦྱོང་བྱེད་རྒྱུ་ནང་Masters in Exercise and Sports Science ལབ་འདུག་ར། ཨ་ནི་འདི་ནང་ལ་ད་ངའི་གི་ང་རང་དབྱིངས་འདི་ད་athlete ག་ཅིག་རྩེད་མོ་རྩེ་མཁན་དེ་གས་ལ་ཡ་ནུས་ཤུགས་ཡོད་ནས་སྟོབས་ཤུགས་དེ་གས་ད་ཡར་རྒྱས་བཏང་ནས་ད་ཁོ་རང་ཚོ་རྩེད་མོ་རྩེ་མཁན་ཡག་ག་ཅིག་བཟོ་ཐུབ་ཡག་ག་ཅིག་འདི་རེད་ར། ད་དེང་སང་Bachelor course བིན་ཡོད་རེད། Bachelors in Exercise and Sports Science ཟེར་ནས་བིན་ཡོད་རེད། ད་འདི་གོ་སྐབས་ཡག་པོ་ཅིག་ཡོད་རེད། ལགས་སེ་ལགས་སེ། ཨ་ནི་ད་རྩེད་མོ་རྩེ་མཁན་གཅིག་གིས་ཁོ་རང་ཚོ་གི་དུས་རྒྱུན་གཅིག་གི་འཕྲོད་བསྟེན་ལ་ཅིག་བདག་གཅེས་ག་འདྲ་གནང་དགོས་རེད། ད་ག་ནང་བཞིན་ཡང་ང་ཚོ་བོད་པའི་སྤྱི་ཚོགས་ནང་ཅིག་ཆུང་དུས་ནས་ཡང་རྩེད་མོ་ལ་དོ་སྣང་ཡོད་དེ་ངས་དེ་འདྲ་འདུག་ཁོ་རང་ཚོ་ཅིག་ག་འདྲ་ཞིག་དོ་སྣང་གནང་དགོས་ཡ་ག་རེ་ཡོད་དེ་ཞིག་ལམ་སྟོན་ག་རེ་གནང་ཡོད། ད་གཙོ་བོ་ག་རེ་ཆགས་ཡོད་ལབ་ན་ང་ཚོའི་ངོས་ནས་དེ་ལ་རྩེད་མོ་རྩེ་མཁན་དེ་གས་དེ་ལ་སླེབས་བྱས་ཨ་ནི་training ག་ཚོད་བྱས་ནས་རེད། ད་muscle དེ་གས་ལ་ཡ་recover བྱས་དེ་གས་གལ་ཆེན་པོ་རེད། གཉིད་ཡག་པོ་ཁུག་ཡ་བྱས། ཆུ་ཚོད་ཉུང་མཐའ་ལ་ཆུ་ཚོད་9ཉལ་དགོས་ཡ་གལ་ཆེན་པོ་བྱས། ཨ་ནི་ཆུ་འཐུང་ཡ་དེ་གས་ཡིན་ནའི་རེད། གཙོ་བོ་ཁ་ལག་ཟ་ཡ་དེ་དཔེ་གལ་ཆེན་པོ། ད་དེ་ལ་སླེབས་ནས་ང་ཚོ་རྩེད་མོ་རྩེ་མཁན་level ཡར་ཞུ་ཞུ་སླེབས་མི་གས་དེ་གས་ཁ་ཤས་ཅིག་ཡོད་རེད། ད་དེ་ལ་སླེབས་ནས་training ཞུ་ཞུ་ནས་ད་result ཞུ་ཞུ་ཐོན་གྱི་མི་འདུག་ད་ང་ཚོ་ཁ་ནང་འདི་ལ་muscle ག་ཅིག་mass ལབ་ནས་muscle ག་ཚོད་མང་པོ་འདུག་ལྟ་ཡ་ག་ཅིག་machine ཅིག་ཡོད་རེད་ར། ད་འདི་གི་muscle ག་ཚོད་འདུག་ཨ་ནི་ཚི་ལུ་ག་ཚོད་འདུག་ལྟ་ཡ་ཅིག་ཡོད་རེད། ད་དེ་ལ་result ཞུ་ཞུ་མ་ཐོན་དུས་ཡང་ཁོ་རང་ཚོ་དེ་རླུང་ཟ་ཡ་འགྲོ་བཞིན་ནི་རེད། ད་གུ་སུ་ཐོ་ཡ་འགྲོ་བཞིན་ནི་འོ་དེ་འདྲས་ཆགས་འགྲོ། ད་དེ་དུས་ག་རེ་ཁ་ལག་ག་རེ་ཟ་གི་ཡོད་མེད། ད་རྩེད་མོ་རྩེ་མཁན་ལ་ད་ཁྱང་འབྲས་འགྲོ་carbohydrates ད་འབྲས་རིགས་དེ་གས་དང་ཨ་ནི་proteins དེ་གས་ནི་རེད། སྒོ་ང་འགྲོ་ཟ་ཡ་འགྲོ་བྱས་མིན་ན་ཤ་རིགས་ཟ་ཡ་ད་ནི་རེད། ཨ་ནི་ད་vegetarian དེ་གས་ལ་ཡང་option མང་པོ་ཡོད་ར། ད་དེ་གས་རྩེད་མོ་རྩེ་མཁན་དང་རྩེད་མོ་མ་རྩེ་མཁན་ལ་མང་ཉུང་ཟ་སྟངས་ཟ་ལུགས་གཅིག་ཡོད་རེད་ར། ད་དེ་གས་ཧ་གོ་ཡ་གལ་ཆེན་པོ་རེད། ལགས་སེ། ཆོས་འཛོམས་ལགས་ད་འདི་བཀའ་འདྲི་ཞུ་གི་ཡོད། ད་ཁྱེད་རང་མཚོན་པ་ན་བོད་པའི་སློབ་གྲྭ་འགྲིམས་ནས་ད་སློབ་ཐོན་གནང་བཞུགས་ཡོད་རེད། ད་ད་ལྟའི་ཆར་མཚོན་པ་ན་ད་རྒྱལ་ས་ལྡི་ལི་ནང་ལོགས་ལ་སྦྱོང་བརྡར་བསྟི་གནས་ཁང་ནང་ད་ཕྱག་ལས་གནང་འདུག་ར། ཁྱེད་རང་གིས་ཡང་ཅིག་བོད་པའི་སློབ་གྲྭ་ལ་ཕེབས་བྱས་སློབ་ཕྲུག་ནང་ལོགས་ལ་ཡང་རྩེད་མོ་རང་ག་ལ་དོ་སྣང་ཡོད་བྱས་ཁོ་རང་ཚོ་མདུན་ལམ་བཟོ་འདོད་ཡོད་མཁན་ཞིག་ཡང་མང་པོ་ཞིག་ཡོད་སྲིད་ཡོད་ར། ཁྱེད་རང་ཡང་ཕ་གི་ལ་ཕེབས་སློབ་གྲྭ་ནང་ཕེབས་བྱས་ཐད་ཀར་ཕེབས་བྱས་འདུག་ཕྱག་ལས་གནང་ན་ཁོ་རང་ཚོ་ལ་ཕན་ཐོགས་ཡ་ཅིག་གོ་སྐབས་ག་རེ་ཡིན་ནའི་མང་ང་ཡོད་ར། ཨ་ནི་ཡང་ཕ་གི་ལ་ཡང་ཕྱག་ལས་གནང་ཡ་བྱས་འདི་རྒྱལ་ས་ལྡི་ལི་ལ་ཕྱག་ལས་གནང་དགོས་རྒྱུ་མཚན་གང་ཡིན་ན། ལྡི་ལི་ལ་ད་ལས་ཀ་བྱེད་དགོས་ཡ་དེ་རྒྱུ་མཚན་ང་ད་ལྟ་ཁྱེད་རང་ཤོད་ནང་བཞིན་འདི་ སློབ་གྲྭ་ཁག་ལ་འདི་འགྲོ་འདོད་ཡོད་རང་གོ་སྐབས་རག་ན་ད་ཡིན་འདི་ཡིན་རང་ཨ་འདི་ད་སློབ་གསོ་སྤྲད་ནས་རེད། ད་ཆུ་ཚོད་1-2་ཡིན་ནའི་རེད། ད་གལ་སྲིད་མང་ས་ལ་ལོ་1་འགྲོ་ཡིན་ནའི་འདི་ཡིན་ནའི་རེད། ད་གོ་སྐབས་རག་ན་ད་ངས་བྱེད་ས་ར། ཨ་ནི་ཡིན་ནའི་ད་ད་ལྟ་ངས་ཁ་ཅིག་ལས་ཀ་བྱེད་བྱེད་རྒྱུ་ར། ད་དེ་འོ་འདི་ད་གྲོང་ཁྱེར་ཆེ་ས་ཆེ་ས་ལ་མ་གཞི་གོ་སྐབས་ཡག་ག་ཡོད་རེད། ད་ང་རང་དང་པོ་ཉིད་ནས་ཨེགས་པི་རི་ཡན་སི་གང་མང་མང་ཉམས་མྱོང་གང་མང་མང་ཞིག་འདི་བྱེད། འདི་གང་འདི་བྱས་ནས་ཡ་ཨ་ནི་ཕན་ཐོགས་ཡོད་རེད་བསམ་ན། ལགས་སེ། ད་མཐའ་མ་དེ་འདི་བཀའ་འདྲི་ཞུ་གི་ཡིན། ད་ཆོས་འཛོམས་ལགས་མཚོན་པ་ཡིན་ད་ལྟ་ད་སྦྱོང་བརྡར་ལྟེ་གནས་ཁང་འདིའི་ནང་ལོགས་ལ་སློབ་སྟོན་པ་གཙོ་བོ་གཅིག་ཁྱེད་རང་ཆགས་ཀྱི་འདུག་ར། སོང་ཙང་ཨ་ནི་ཁྱེད་རང་སློབ་སྟོན་པ་གཅིག་སྦྱོང་བརྡར་སྤྲད་མཁན་གྱི་སློབ་སྟོན་པ་གཅིག་ཡིན་པའི་ཆ་ནས་སོ་སོའི་ངོས་ནས་ཡང་འཕྲོད་བསྟེན་ལ་ཅིག་ད་བདག་གཅེས་ཅིག་གནང་དགོས་ཆགས་ཡོད་ར། སོང་ཙང་ཁྱེད་རང་དུས་རྒྱུན་ཅིག་འཕྲོད་བསྟེན་ལ་བདག་གཅེས་ག་འདྲས་གནང་གི་ཡོད་དེ་ཅིག་གསང་བའི་གི་མན་ངག་ཞུ་རོགས། དེ་འདྲས་རོགས་ཅིག་ག་འདྲ་ཞིག་ཡོད་ན། དེ་འདྲའི་དམིགས་བསལ་ས་ག་ཡོད་མ་རེད། ད་སོ་སོ་དུས་ཚོད་རག་དུས་ཙམ་པ་ལ་ཁ་ཅིག་ན་ང་ཚོ་དེ་ལ་ཆུ་ཚོད་9་ནས་6་བར་དུ་ལས་ཀ་འགྲོ་ཡོད་ར། ལགས་སོ། དུས་ཚོད་རག་དུས་ཙམ་པ་ལ་ཨ་ནི་ཝརཀ་ཨའུཊ་བྱས་བྱས། ད་ཉུང་མཐའ་ལ་ཐེངས་མ་གཉིས་བདུན་ཕྲག་ལ་ཐེངས་མ་གཉིས་ད་ལྕགས་གས་འདུག་འདི་གས་བྱས་བྱས། ཨ་ནི་མཚམས་མཚམས་ང་ལས་ཀ་ནི་ནང་ལ་འགྲོ་དུས་ཙམ་པ་ལ་ད་དེ་ནས་སྐར་མ་45་འགྲོ་དགོས་ཀྱི་ར། ང་རང་གོམ་པ་རྒྱག་འགྲོ་ཡོད་གོ། ད་ལས་ཀ་ཚར་ཚར་ནས་འདི་འགྲོ་ཡ་འགྲོ་བྱས་ནས། ད་ཟ་ཡ་ལ་དམིགས་བསལ་ང་རང་འདི་དམིགས་སུ་བཀར་ནས་ང་ཞུ་ཞུ་ད་མེད་དེ་ཡིན་ནི་ད། གང་ཐུབ་ཐུབ་ང་རང་ངོས་ནས་གང་ཐུབ་ཐུབ་ཁ་ལག་ཡག་པོ་དང་དེ་ནི་ཟ་ཡ་འདྲ་ཞིག་མཚམས་མཚམས་ད་ངས་ཝིག་ཨེན་ཌི་འདི་ནས་མ་ལ་ད་འདི་ཆུང་གི་ར་ཕྱི་ལོགས་འགྲོ་ཡ་ད་དེ་ནི་ཡིན་ནི་སྔོན་འགྲོ་ཅི་རེད། སོ་སོའི་ངོས་ནས་ཉུང་མཐའ་ལ་ད་ཚང་མ་ལ་ཞུ་བ་རེད་ནི་རེད། ད་ཉུང་མཐའ་ལ་སོ་སོའི་ངོས་ནས་ཝོག་ལ་འགྲོ་ཡ་འགྲོ་ཅིག་རེད་ནི་རེད། འོ་དེ་འདྲའི་འགྲོ་ཡ་མེད་ན་གལ་སྲིད་ཇིམ་ལ་ཕྱིན་གྱི་ཡོད་ན་ད་ཐེངས་མ་གཉིས་བདུན་ཕྲག་ལ་ཉུང་མཐའ་ལ་བྱས། མང་ས་ལ་བཞི་ཐེངས་མ་བཞི་ལྔ་ཟེར་ན་རེད། ནི་བདུན་ཕྲག་གཅིག་ནང་ལ་ཉི་མ་བདུན་ཡོད་རེད། བདུན་བརྒྱ་བྱས་ད་རེ་ཀོ་མེན་ཌི་བྱེད་ཀྱི་མེད། ཨ་ལེ་ལགས་སེ། ད་ཆོས་འཛོམས་ལགས་ཀྱིས་ཨ་ནི་ཅིག་རྩེད་མོའི་ཐོག་ལ་སྤྱི་ཚོགས་ང་རང་ཚོ་སྤྱི་ཚོགས་ནང་ལ་རྩེད་མོའི་ཐོག་ལ་དོ་དབྱིངས་ཡོད་དེ་ངས་ད་ཨ་ནི་ཡང་ཅིག་ལུས་པོའི་ཅིག་ཁ་ལོ་ལུས་རྩལ་དེ་འདྲའི་དོ་སྣང་ཡོད་དེ་ཁོ་རང་ཚོ་ཅིག་སློབ་སྟོན་ལམ་སྟོན་ག་རེ་ཞུ་ཡ་དེ་ཅིག་རྩེད་མོ་རྩེ་མཁན་ང་ཚོ་གོ་སྐབས་མེད་དུས་ཙམ་པ་ལ་གོ་སྐབས་འཚོལ་ཡ་གལ་ཆེན་པོ་མཐོང་གི་འདུག་ར། ང་ཚོ་ད་ནོ་ལེཇ་ལ་ནི་རེད། ད་འདི་མེད་པ་བྱས་ཁ་ཡིན་ན་རྒྱ་གར་ཁག་ལ་ག་རེ་ག་རེ་ད་ལྡི་ལི་རང་ནང་ཤོད་ར་ཡིན་ན་ད། དེ་འདྲའི་ཊོར་ན་མེན་ཊི་ཆུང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 ་མང་པོ་བྱུང་གི་རེད་ར། ད་ང་ཚོ་བོད་པའི་སྤྱི་བཏང་ནས་བོད་པ་མང་ཆེ་ཧི་མ་ཅལ་ལ་ལྷག་བསྡད་ཡོད་རེད་དེ། ནི་ཕར་ལ་ཡོད་དུས་ཙམ་པ་ལ་ཊོར་ན་མེན་ཊི་ག་རེ་ག་རེ་ཡོད་མེད་དེ་ད་འདི་TNSA་ཡིན་ནའི་རེད། བོད་གཞུང་ཡིན་ནའི་རེད། ཁོང་ཚོ་ངོས་ནས་ཊོར་ན་མེན་ཊི་ག་རེ་ག་རེ་འདུག་རྩེད་མོ་ག་རེ་ག་རེ་སྒང་ལ་ཅིག་འདུག་མི་འདུག་ད། ཨ་ནི་ཨེཐ་ལིཊ་འདི་རྩེད་མོ་རྩེ་མཁན་ཅིག་ཡིན་ནའི་རེད། སོ་སོའི་ངོས་ནས་བྱས་ནས་ལྟ་ཡ་གལ་ཆེན་པོ་རེད། སྒང་ནས་བྱེད་ཀྱི་རེད་ལབ་ནས་སྒུག་མ་བསྡད་པ་བྱས། སོ་སོའི་ངོས་ནས་ག་རེ་ག་རེ་འདུག་སོ་སོ་གལ་སྲིད་ཕུཊ་བོལ་ལ་ཡག་པོ་ཡོད་ན། རེ་ཀེཊ་སི་པོར་ཊི་ཡག་པོ་ཡོད་ན། ཨོ་པོར་ཅུ་ནི་ཊི་ཡོད་ཤག་རེད། ངས་མེད་རེད་བསམ་གྱི་མི་འདུག་གོ་སྐབས་འཚོལ་ཡ་དང་དེ་གའི་སོ་སོའི་ངོས་ནས་གང་ཐུབ་ཐུབ་བྱེད་ཡ་གལ་ཆེན་པོ་མཐོང་གི་འདུག་ལགས་སེ། ད་དེ་རིང་ང་ཚོའི་དུས་ཚོད་རྐྱེན་པས་ལས་རིམ་དེ་མཇུག་སྒྲིལ་གྱི་ཡིན། ཆོས་འཛོམས་ལགས་ནས་ང་ཚོའི་ལས་རིམ་ཐོག་མཉམ་ཞུགས་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། ཐུགས་རྗེ་གནང་།